དོ་ནུབ་ཆར་བ་ལ་ཉན་ན་ཁྱོད་རང་དྲན་འདུག་ཆར་འབྲུ་རེ་རེས་ཁང་བའི་བྱ་འདབ་ལ་ལྡག་ཅིང་། བྱ་འདབ་དང་ཆར་བ་འཐབ་པའི་སྒྲ་ལ་རྣ་བ་གཏད་དེ། སོར་བཅུ་སྙིང་ཁར་སྦྱར་ཞིང་མིག་ཟུང་ལྷོད་ཀྱིས་བཙུམ་ཚེ། ཁྱོད་རང་ཐེངས་ཤིག་དྲན་འདུག་མ་གཞི་འུ་གཉིས་ཀྱི་གནམ་སའི་བར་དུ་བློས་མི་ཐོངས་པའི་བདེན་ལུགས་གང་ཡང་མ་གྲུབ་ཀྱང་། ངས་ནི་སྔར་བཞིན་ཁྱོད་ཀྱིས་བྱིན་པའི་དྲན་གདུང་འདི་གཅེས་པར་བཟུང་ཞིང་། དུས་ནམ་ཡང་ལྷག་བསམ་རྣམ་དག་གིས་སྲུང་དགོས་པ་འདི་ཅི་ཞིག་གི་རྣམ་སྨིན་རེད། རེད་ཡ། ཆར་ཞོད་ཀྱི་འབབ་རྒྱུན་རྟག་ཏུ་མ་ཆད་ཀྱང་། སྙིང་གི་འཕར་ལྡིང་ལ་འདྲེས་པའི་དྲན་གདུང་དམར་པོ་འདི། ནམ་ཡང་དག་པར་མི་ཐུབ་པས། ངའི་ཡ་ཁོག་ཏུ་འཁྱིལ་བའི་སྙིང་ཁྲག་ལ་འཁྱག་པ་འདྲེས་ཤིང་། སྣང་བའི་འཇིག་རྟེན་གྱི་འོད་ཟེར་མག་མོག་ནས་རབ་རིབ་ཏུ་གྱུར་སོང་། དེ་ལྟར་གློ་བུར་གློ་བུར་དུ། ཆར་འབྲུ་ཡོད་ཚད་སེམས་སུ་ལྷུང་བྱུང་བ་ཇི་བཞིན། སྙིང་རྩ་འདར་ཡོམ་བྱེད་པའི་དྲན་གདུང་དེ་དག་དཔྱིད་ཀྱི་རྩྭ་ཕྲན་ཇི་བཞིན་འགོག་མེད་དུ་སྐྱེས་ཡོང་། ཨ་ཨ། ཡིད་ཀྱི་ནམ་མཁའ་ནས་གཏན་དུ་མི་ཡལ་བའི་སེམས་ནང་གི་སྐར་མ་འོད་ཆེན་ཨང་། 抖音。